པ་རྣམ་དག་ཤེས་ན་ཡང་དག་བསྔོ་བ་བཟང་པོ་མཁས་པ་ཅན་དང་། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་དང་བོད་མི་གནས་ཡུལ་ས་གནས་ཁག་ཏུ་བོད་རང་བཙན་འཐབ་རྩོད་པ་རང་བཙན་བློ་དགའ་ལགས་ཀྱི་ཞེ་དགུའི་དུས་དྲན་དང་འབྲེལ་མཆོད་འབུལ་སྨོན་ལམ་དང་ཞི་བའི་གོམ་བགྲོད། དེ་བཞིན་གདུང་སེམས་མཉམ་སྐྱེའི་ལས་འགུལ་སྣ་ཚོགས་སྤེལ་ཡོད་པ་རེད། སྦེལ་ཀོབ་གཞིས་བྱེས་རྒྱལ་བའི་ཕོ་བྲང་དུ། གཞིས་ཆགས་གཉིས་ཀྱི་མང་ཚོགས་དང་སློབ་ཕྲུག་དགེ་འདུན་པ་བཅས་སྟོང་ཕྲག་བརྒལ་བ་འཛོམས་ཏེ། སྔ་དྲོ་ཕྱག་ཚོད་9་པ་ནས་ཉིན་རྒྱབ་གསུམ་པ་བར་དུ། བླ་མ་མཆོད་པའི་ཚོགས་མཆོད་དང་མ་ཎི། སྨོན་ལམ་ཁག་གསུང་འདོན་གནང་ཡོད་པ་རེད། ལས་འགུལ་དེ་ནི་སྦེལ་ཀོབ་གཞིས་ཆགས་གཉིས་ཀྱི་ས་གནས་འགོ་འཛིན་ལས་ཁུངས་དང་། ས་གནས་གཞོན་ནུ་བུད་མེད་སོགས་ཚོགས་པ་ཁག་མཉམ་རུབ་ཀྱིས་སྤེལ་བ་ཞིག་ཡིན་པ་རེད། བོད་མི་མང་སྤྱི་འཐུས་ཁག་ཅིག་དང་ས་གནས་འགོ་འཛིན་མཉམ་ཞུགས་གནང་ཡོད་པ་རེད། ཁ་སང་གོམ་བགྲོད་ལ་འགྲོ་ཡིན། མང་པོ་ཅིག་ལ་ཏིས་ཅིག་འགྲོ་ཡིན། དེ་རིང་ང་དེ་ལ་དཔའ་བོ་བློ་དགའ་རང་བཙན་གྱི་ད་ཞེ་དགུ་ཚང་བའི་ཉིན་མོ་དེར་ང་མ་ཡོང་ག་ཕྱིན་ན་ད་ལེ་ཊི་ད་ཆ་ན་ཁྱད་མི་འདུག་ཟེར། མ་ཡོང་ན་ང་འགྲིག་གི་མེད་ཟེར་ང་རང་སེམས་ཐག་བཅད་ཡོད་པ། ང་རང་ཁ་བརྡ་ཅིག་དེ་འདྲ་ཅིག་མཇལ་དར་ཅིག་གྲ་སྒྲིག་བྱས། ཨ་ནི་དཔའ་བོ་བློ་དགའ་རང་བཙན་ལ་གཙོ་བོ་དེ་ཨ་ནི་མཇལ་དར་ཕུལ་དུས་སྨོན་ལམ་དེ་ག་རྒྱག་ཡིན་ཟེར་ན། ད་དཔའ་བོ་བློ་དགའ་རང་བཙན་བསྐྱར་དུ་ཨ་ནི་ད་ང་ཚོ་ལ་ཅིག་བྱེད་དགོས་ཟེར། འོ་དེ་གི་དེ་འདྲ་བྱས་རོགས། ཨ་ནི་ང་ཚོ་ང་རང་གི་སྨོན་ལམ་དེ་ཁོ་རང་ལ་བདེ་བ་ཅན་གྱི་ཞིང་ཁམས་ལ་ཐོབ་པ་དང་ཡང་བསྐྱར་བསྐྱར་དུ་བོད་ལ་སྐྱེ་བ་ལེན་ཐུབ་ན་ནི་རེ་བ་བྱེད་ཀྱི། བོད་ལ་སྐྱེ་བ་ལེན་ཐུབ་བྱས་ནི་ཁོ་རང་ད་བོད་དོན་དང་ག་རེ་གི་ཐོག་ལ་ཡིན་ན་ཁོ་རང་མི་རྫིག་པོ་ཅིག་ཆགས་པ་དང་ནི་ཁོ་རང་ལ་མི་རྫིག་པོ་ཅིག་དང་ནི་བག་དྲོ་པོ་ཅིག་ཆགས་པ་ཤོག་ལབ་ཀྱི་ནེག་སི་སྨོན་ལམ་དེ་ད་ག་རང་ཡིན། ནི་ཁོ་རང་མི་ང་རང་ག་ཚོད་ཡིན་མིན་ང་ཚོ་མི་ཤེས་ཀྱི་ར། བོད་པ་ཚང་མ་ཁོ་རང་ད་ལྟ་རང་ན་ཤི་བཞུགས་ལ་བོད་ལ་ད་ག་རང་ཅིག་འཁྲུངས་པ་ཤོག་ལ་སྨོན་ལམ་དེ་ད་ག་རང་ཡིན། གཙོ་ཆེ་ཤོས་ཚང་མ་མཐུན་སྒྲིལ། ཆོལ་གསུམ་ཚང་མ་མཐུན་སྒྲིལ་གནང་དགོས་ན་ཞེས་འདི་གལ་ཆེ་ཤོས་རེད་ལ། གལ་ཆེ་ཤོས་འདི་རེད། མཐུན་སྒྲིལ་གནང་ཡས་ནི། ཨ་ནི་ཁོང་གི་ཞལ་ཆེམས་བཞག་རྒྱུ་དེ་མ་སྲིད་པའི་ཞལ་ཆེམས་ཚང་མ་སེམས་ལ་ཉར་གི་ཡོད་ལ། སོ་ད་ག་རང་སེམས་ཤུགས་འདྲ་པོ་ཞིག་འདུག་དེ་རིང་བློ་དགའ་རང་བཙན་ལགས་ནི། སྐུ་ལུས་མ་འོངས་པ་སྐྱེ་བ་ཕྱི་མ་ང་ཚོ་མྱུར་དུ་མྱུར་དུ་བོད་ལ་སྐྱེ་བ་སྐྱེ་བའི་སྨོན་ལམ་ཡོད། དེ་རྗེས་མང་ཚོགས་ཀྱིས་གཞིས་བྱེས་རྒྱལ་བའི་ཕོ་བྲང་ནས་གཞིས་གྲོང་དང་པོའི་དཔའ་བོའི་རྡོ་རིང་མདུན་ཐང་བར་དུ་བྱང་ཆུབ་སེམས་མཆོག་མ་འདོན་བཞིན་ཞི་བའི་གོམ་བགྲོད་ལས་འགུལ་སྤེལ་ཡོད་པ་རེད། རྒྱ་མི་གི་ཁྲིམས་གསར་པ་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། མཐའ་གཅིག་ཏུ། ཁོ་ཁྲིམས་ལུགས་དེ་ག་ས་ཅིག་ཁ་སྙན་པོ་ཅིག་མ་གཏོགས་ཁོ་མི་མེད་རྩ་མེད་གཏོང་ཡག་གི་ཆེད་དུ་ཁོ་གི་སྐད་ཆ་དེ་བཤད་དགོས་རེད། དེ་ག་ཚོད་མཐའ་གཅིག་ཏུ། ཕྱོགས་མཚུངས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་ཡང་དེ་རིང་ཞི་རྒོལ་མཆོད་འབུལ་སྨོན་ལམ་ཚོགས་པ་དང་ཆབས་ཅིག་མི་མང་15་ཙམ་གྱིས་རང་ཉིད་ཀྱི་མགོ་སྐྲ་བཞར་ཏེ། རྒྱ་ནག་གི་མི་རིགས་མཐུན་སྒྲིལ་ཟེར་བའི་ཁྲིམས་ཡིག་འདྲ་བཤུས་མེར་སྲེག་བཏང་སྟེ་གདུང་སེམས་མཉམ་སྐྱེད་དང་ངོ་རྒོལ་ལས་འགུལ་སྤེལ་ཡོད་པ་རེད། དེ་བཞིན་ཁ་སང་ཕྱི་ཚེས་19་ཉིན་ཧུན་སུར་རབ་རྒྱས་གླིང་གཞིས་ཆགས་མི་མང་ཚོགས་ཁང་ནང་ས་གནས་མང་ཚོགས་རྣམས་ཀྱིས་ཞི་རྒོལ་མཆོད་འབུལ་སྨོན་ལམ་གནང་བ་དང་ཆབས་ཅིག་མི་མང་35་ཙམ་གྱིས་རང་ཉིད་ཀྱི་མགོ་སྐྲ་བཞར་ཏེ་མགོ་རིལ་བཟོས་པའི་ངོ་རྒོལ་ལས་འགུལ་སྤེལ་ཡོད་པ་རེད། དེ་ཉིན་དཔལ་ལྡན་རྒྱུད་སྨད་གྲྭ་ཚང་དང་རྫོང་ཆོས་གྲྭ་ཚང་གདན་ས་གསུམ་གྱི་གྲྭ་ཚང་ཁག་དང་ར་སྟོད་གྲྭ་ཚང་བཀྲ་ཤིས་ལྷུན་པོ་སོགས་དགོན་སྡེ་གྲྭ་ཚང་ཁག་ཚང་མའི་ནང་ལ་ཡང་བླ་སྤྲུལ་དགེ་འདུན་འདུས་མང་རྒྱས་འཛོམས་ཐོག་ནས་བློ་དགའ་རང་བཙན་ལགས་ཀྱི་ཞི་རྒོལ་ཆེད་ཐུགས་སྨོན་གསོལ་འདེབས་གནང་ཡོད་པ་རེད།